ཨོ་ད་འདི་ཤི་རེད། ཨ་ནི་ཁ་ས་འདི་སྐུ་ངོ་སྤེན་པ་ཚེ་རིང་གི་སྐོར་ལ་དམིགས་བསལ་འདི་སྔོན་ལ་ངས་རོབ་ཅིག་བཤད་པ་ཡིན། དོན་ཚན་ཅིག་ཁ་ལ་ཡ་གི་གནས་ཚུལ་ཐོག་ལ། ད་ཡིན་ནའི་ད་ལྟ་ད་ཞོགས་དུང་འདྲ་ཅིག་བརྒྱབ་ཡོང་དུས་ཡང་དེ་མཉམ་དུ་ལ་ཁྱོག་ཅིག་བཤད་བཞག་ན་བསམ་སོང་། ད་སྐུ་ངོ་ཁ་ཅིག་དེ་འདི་ངས་མདོར་བསྡུས་པ་རེ་བྱས་ན་འདི་ག་རང་རེད། ངས་སྐུ་ངོ་ལ་ལྟ་ཕྱོགས་དེ་ལ་ད་གཞན་པ་དེ་ཚོ་རྣམ་པ་ཚོ་མང་པོ་ཅིག་གིས་ཚང་མ་གནས་ཚུལ་ཁ་ཡོད་ལག་ཡོད་ཀྱི་གནས་ཚུལ་ཚང་མ་ལོ་མཁྱེན་གསལ་རེད། ཧ་གོ་གི་ཡོད་རེད། ག་རེ་གི་སྐུ་ངོ་ག་འདྲས་ཡིན་མེད། ཨ་ནི་ངས་ཀྱི་ཧ་གོ་ཡ་དང་མཐོང་ཡ་དེ་ཕལ་ཆེར་རྣམ་པ་ཚོ་ནང་ལོགས་ནས་ཉུང་ས་ཅིག་གིས་ཧ་གོ་གི་འདུག་མཐོང་གི་འདུག་སོ། དེ་ཡིན་དུས། ངས་ཀྱི་མདོར་བསྡུས་ཡོད་པར་བྱས་ན་ད་ལྟ་བརྙན་ཐུང་དེ་ལ་གསུམ་ཅིག་བཏང་གི་ཡིན། ད་ང་ཚོ་ང་རང་ཚོ་བོད་མི་ས་ཡ་ཁྱུག་གི་ད་ང་ཚོ་བརྩི་ས་ཡོད་ན་མེད་ན་ལབ་ན་ཡང་རེད། ད་ང་ཚོ་དཀོན་མཆོག་ལབ་ན་ཡང་རེད། ལྷ་ལབ་ན་ཡང་རེད། ཕ་མ་ལབ་ན་ཡང་རེད། ཨོ་ག་འདྲས་ཅིག་ལབ་ན་ཡང་ད་བོད་མི་ས་ཡ་དྲུག་གི་ད་ཡོད་ན་མེད་ན་དེ་བརྩི་ས་དེ། གོང་ས་མཆོག་ཆགས་བསྡད་ཡོད་རེད། འདིའི་ཐོག་ལ་ང་ཚོ་སུ་འདྲ་ཅིག་གིས་མཚན་སྨད་ཞུས་པ་རེད་བྱས་ནས་ང་ཚོ་འཁྱེར་ཐུབ་ཀྱི་ཡོད་མ་རེད། བློ་ཕམ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། རླུང་ཞེ་པོ་ཅིག་སླེབས་ཡོང་གི་ཡོད་རེད། ངར་སྐད་ཞེ་པོ་ཅིག་སླེབས་ཡོང་གི་ཡོད་རེད། ཨ་ནི་ལམ་སང་ཅིག་གི་ང་ཚོ་ཅིག་སོ་སོ་སོ་ཀོན་ཕི་ཌེན་སི་ཚོ་བརླག་བྱས། ཀོན་ཊོལ་བརླག་བྱས་ཅིག་ལམ་སང་འཁྲུག་པ་གི་དེ་འདྲ་དང་ཅིག་གང་བྱུང་མང་བྱུང་དེ་འདྲ་སླེབས་ཡོང་གི་ཡོད། ད་དེ་ཚང་མ་ང་རང་ཚོ་གོང་ས་མཆོག་ལ་ད་ཡིད་ཆེས་ཚ་དྲགས་ནས་ད་བརྩེ་བ་ཚ་དྲགས་ནས་འདི་བྱེད་དགོས། ཁ་སང་གོང་ས་མཆོག་ད་ང་ཚོ་ལ་བོད་མི་ས་ཡ་དྲུག་ལ་དངོས་གནས་ཀྱི་དཔེ་མི་སྲིད་ཀྱི་བཀའ་དྲིན་ཆེན་པོ་ཡིན་པ་དེ་གཅིག་གཉིས་ཞུས་མ་དགོས་ཅིག་ཚང་མ་ལོ་མཁྱེན་གསལ་རེད། ད་དེ་འདྲས་བྱེད་དུས་ཁོ་རང་སྤྱི་འཐུས་ཀྱི་ཚོགས་གཙོ་ཅིག་ཆགས་བསྡད་ཡོད་རེད། ཚོགས་གཙོ་ཟུར་པ་ཅིག་ཆགས་བསྡད་ཡོད་རེད། ཚོགས་གཙོ་ཟུར་པ་གཅིག་གིས་སྐུ་ཕྲེང་14པ་དགོངས་པ་རྫོགས་ནས་སྐུ་ཕྲེང་15པ་ལ་ཡང་སྲིད་ཁ་ཅིག་གིས་ད་ནི་དེ་འདྲའི་ཁ་ནས་ནོར་འཁྲུལ་ཆེན་པོ་དེ་འདྲ་ག་འདྲས་ཅིག་ཤོར་རེད། དེ་ངས་བསམ་བློ་ནང་ལ་ག་དུས་ཡིན་ནའི་ཌའི་ཇེསཊ་ཆགས་ཐུབ་ཀྱི་མི་འདུག་འགྲོ་ཐུབ་ཀྱི་མི་འདུག་ག་འདྲས་བྱས་ནས་ཤོར་རེད་ན་ག་བྱས་ན་བསམ་བསམ་འགྲོ་ཅིག་འདི་ཐོག་ལ་གཅིག་གི་རྣམ་པ་ཚོ་གི་མི་མང་ནང་ལོགས་ལ་ཅིག་ཁོ་རང་ལ་དགོངས་སེལ་ཞུ་གི་ཡོད་ཟེར་ན་ནི་ཁྱེད་སྐུ་མཁྱེན་འདི་ཅི་མ་སོང་བ། 100%ཅིག་འདི་ཐོག་ལ་ཁོ་རང་དཀར་བྱས་མ་འོངས་པ་ལ། དེ་འདྲའི་ཐོག་ལ་ཁོ་རང་འོས་མི་སྒང་ལ་ཡར་བཞག་ན་རེད་མ་བཞག་ན་ཡང་རེད། ཡིན་ནའི་དེ་ཁོ་རང་གི་ཚབས་ཆེན་གྱི་ཁ་ནས་ཚིག་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་ཕར་ཐོན་པ་རེད། དེ་ཐོག་ལ་ཁོ་རང་གི་གསལ་བོ་ཅིག་ཕར་ཁ་ནས་དེ་གསར་འགྱུར་ལས་རིམ་ཅིག་ཏུ་ཅིག་དགོངས་སེལ་ཞུས་བྱས་དེ་ནི་ཕར་ཆ་ཚང་ཅིག་ཕར་སྟོན་དགོས་རེད་མ་གཏོགས་ཅིག་གི་དེ་འདྲའི་ཅིག་རྩ་བ་ཉིད་ནས་བཞག་བཞག་ཡ་ཡོད་མ་རེད། འདི་དེ་གཅིག་རེད། འདི་བརྙན་ཐུང་འདི་ངས་འདི་སྔོན་ལ་ཅིག་བཏང་བ་ཡིན། ད་ད་ལྟ་བཞུགས་བསྡད་ཡོད་འདི་ཚང་མ་བརྙན་ཐུང་དེ་བཏང་བཞག་གི་ཡིན། ཨོ་ད་དེ་ངས་བརྙན་ཐུང་འདི་དེ་བཏང་བཞག་ཡོད། འདི་གཅིག་རེད། ཨ་ནི་པ་རུ་ལ་སྐུ་མཁྱེན་ཏིས་ཅིག་འཚང་ཁ་མ་རྒྱག་རོགས་དང་། འདི་མཉམ་དུ་ལ་ད་གཉིས་པ་དེ་ང་ཚོ་རྒྱལ་ཁབ་འདི་ཚང་མ་ལོ་ལ་དགོས་ཡས་ཅིག་ཆགས་བསྡད་ཡོད་རེད། ང་ཚོ་ད་ལྟ་སྐྱབས་བཅོལ་གྱི་མིང་འཁྱེར་ནས་འགྲོ་བསྡད་ཡོད་རེད། ས་ཆ་གཅིག་ནས་གཅིག་ལ་སྤོས་འགྲོ་བསྡད་ཡོད་རེད། ཆབ་སྲིད་པའི་གི་ང་ཚོ་དབུ་མའི་ལམ་ནས་ང་ཚོ་རང་བཙན་ལ་ཅིག་གི་ཁ་ལོ་འདོད་པ་ཡོད་པ་དང་། རང་བཙན་གྱི་ལྟ་བ་འཁྱེར་མཁན་ཅིག་རང་བཙན་ལ་འདོད་པ་ཡོད་པ་དང་། ཨ་ནི་རྒྱལ་ཁབ་ལ་ང་ཚོ་ཚང་མས་གི་ཤ་ཞེན་ཡོད་རེད། ཞེན་ཁོག་ཡོད་རེད། ད་འདི་མང་ཉུང་ཅིག་རེད་མ་གཏོགས་ཅིག་གི་མང་ཉུང་དང་ལས་ཀ་བྱེད་ཕྱོགས་ཅིག་གི་རེད་མ་གཏོགས་ཅིག་གི་ཚང་མ་ལོ་ཅིག་ཤ་ཞེན་དང་ཞེན་ཁོག་ཡོད་རེད། ཡིན་ནའི་བཀའ་ཟུར་ཅིག་གི་ཚོགས་གཙོ་ཟུར་པ་ཅིག་གི་ཁ་ནས་དེ་འདྲས་མ་ནོར་བྱས། སོ་སོ་གི་དགྲ་དེ་དེ་འདྲས་བཀའ་དྲིན་ཆེན་པོ་ཡིན་ཟེར་ལབ་ནས་ཁ་ནས་དེ་འདྲས་མ་ཐོན་ཡས་དེ་ད་དཔེ་མི་སྲིད་ཀྱི་ཚབས་ཆེན་པོ་རེད་བསམ་གྱི་འདུག་ད་དེ་མི་ཌི་ཡ་ནང་ལོགས་ཐོན་བཞག་རྒྱུ་རེད། ཨ་ནི་ཕྱི་ལོགས་ལ་ཅིག་ཁོ་རང་ངོ་ཤེས་པ་བྱས་དེ་འདྲའི་ནང་ལོགས་ལ་ག་ཚོད་ག་ཚོད་བཤད་ཀྱི་ཡོད་ཀྱི་རེད། ད་དེ་འདྲའི་ཆེ་ས་དེ་འདྲའི་ནང་ལོགས་ལ་ཁོ་རང་དེ་འདྲའི་ནོར་ནས་དེ་འདྲའི་ཁ་ནས་དེ་འདྲའི་ཐོན་ཡོང་གི་ཡོད་རེད། རྒྱ་ནག་བཀའ་དྲིན་ཆེན་པོ་ཡིན་ཟེར་ལབ་ནས་ཁོ་རང་ཁ་ནས་མར་ཐོན་རེད། ད་ལྟ་བར་དུ་མཐུན་འགྱུར་ཡར་རྒྱས་བཏང་བ། ཡར་རྒྱས་བཏང་ཡོད་རེད། འདི་ལས་ལྷག་མེད་ནས་འདི་ལས་ཉུང་བ་མ་ཡོང་བའི་གི་རེ་བ་ཡོད་ཟེར་ནས་ཁོ་རང་དེ་འདྲས་གསུངས་ཡོད་རེད། དཔེ་མི་སྲིད་ཀྱི་ནོར་འཁྲུལ་ཆེན་པོ་རེད་བ། དེ་ཚོ་ང་ཚོ་ཚང་མས་ཀྱི་དངོས་གནས་ཞེད་དགོས་ཡས་ཅིག་ང་ནི་ཞེད་ཡོང་གི་འདུག་སྐད་ཆ་དེ་ཚོ་གོ་རེད་བ། སྒྲིག་འཛུགས་ཀྱི་ཨོ་དེ་དེ་ཅིག་སྒྲིག་འཛུགས་གཅིག་གི་ཕྱག་ལས་ལོ་21ཕྱག་ལས་གནང་ཡིན་ལབ་པ་རེད། དེ་འདྲས་གཅིག་གི་ཁ་ནས་དེ་འདྲས་མར་ཐོན་ཡོང་བ་དེ་ད་དཔེ་མི་སྲིད་ཀྱི་ཞེད་སྣང་ཚ་པོ་རེད་བ། ང་རང་དེ་བསམ་བློ་བཏང་ཡོང་དུས་དཔེ་མི་སྲིད་ཁ་ལོ་ཞེད་སྣང་དང་དངངས་སྐྲག་འདྲ་བོ་ཅིག་སྐྱེ་ཡོང་གི་འདུག་དཀོན་མཆོག་ད་འདི་ག་འདྲས་འདྲ་བོ་ཅིག་སླེབས་ཡིན་ན་བསམ་བསམ་འདྲ་བོ་ཅིག་མི་དཀྱུས་མ་ཅིག་གི་ཁ་ནས་ཐོན་ཡིན་པ་རེད་བྱས་ན་ཁོ་ཆབ་སྲིད་གོ་བརྡ་མེད་ནས་ཡིན་སྲིད་ཀྱི་རེད། མི་དཀྱུས་མ་ཅིག་ཁོ་རང་ཁ་ནས་ཐོན་ཡིན་པ་རེད་བྱས་ན་ཁོ་མི་སྒེར་ཅིག་རེད། ཨོ་ག་རེ་ཡིན་ནའི་འགྲིག་ཐུབ་ཀྱི་རེད། ཡིན་ནའི་ཚོགས་པའི་གི་ང་ཚོའི་གི་སྒྲིག་འཛུགས་ཀྱི་ཨ་ཡོད་ན་ད་ཡོད་ཡིན་ལབ་ནས་ཁོ་རང་དང་ཁོ་རང་རྒྱབ་སྐྱོར་བྱེད་མཁན་གྱི་ལབ་ཀྱི་ཡོད་རེད་བ། ཨ་ནི་སྤྱི་འཐུས་ཚོགས་གཙོ་ཟུར་པ་ཅིག་རེད་བ། དེ་འདྲའི་ཁ་ནས་ཚབས་ཆེན་པོ་དེ་འདྲའི་ཐོན་དེ་ད། ཨོ་འདི་འདི་གཅིག་རེད། ད་གསུམ་པ་འདི་ད་ང་ཚོ་བཀའ་ཤག་ཁྲིམས་ལ་ཁོ་རང་གིས་གཏུགས་པ་རེད། ད་ནམ་རྒྱུན་ཁོ་རང་ཞེ་པོ་ཅིག་རྒྱལ་ཁབ་ལ་ཤ་ཞེན་དང་ཞེན་ཁོག་ད་མི་རིགས་ལ་བརྩེ་དུང་ཞེ་པོ་ཡོད་ཟེར་ལབ་ནས་ལབ་བསྡད་ཀྱི་ཡོད་རེད་བ། ད་འདི་ཡོད་མེད་འདི་ང་ཚོ་མཐོང་ཡོང་གི་འདུག་སོ་སོ་རྐུབ་བཀྱག་ཅིག་དོན་དག་ལ་སོ་སོ་རྒྱལ་ཁབ་འདི་ཁྲིམས་ལ་གཏུགས་པ་རེད། ལོ་རྒྱུས་ནང་ལོགས་ནས་དངོས་གནས་ཀྱི་ངོ་ཚ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་གཏུགས་ཡོང་དུས་འདིའི་ནང་ལོགས་ལ་ཁོ་རང་གིས་གཏུགས་ཡོང་བའི་ནང་ལོགས་ལ་སྐད་ཆ་ཅིག་ཁོ་རང་གིས་ཚབས་ཆེན་པོ་ཅིག་ག་རེ་བཤད་ཡོད་རེད་ཟེར་ན། 2011་གི་ཕྱི་ཟླ་7་པའི་ཏ་རིག་25་ལ་ཁོ་རང་ལ་ཉེན་བརྡ་དང་ཤོས་འདི་བཀའ་ཤག་ནས་ཚུར་ཨི་མེལ་བརྒྱུད་དུ་ཁོ་རང་ལ་འབྱོར་སོང་ཟེར་ནས་ཞུས་ཡོད་རེད། ད་2011་གི་ཕྱི་ཟླ་7་པ་ལ་ད་ཁོ་རང་དོན་གཅོད་རེད་མ་རེད་བ། དོན་གཅོད་2011་གི་ཕྱི་ཟླ་7་པ་ཏ་རིག་25་ལ་ད་ཁོ་རང་དོན་གཅོད་རེད་ཁོ་རང་མ་རེད་བ། ད་ག་རེ་སྐད་ཆ་བཤད་འདུག་གོ་ད་མི་དེ། ད་བརྙན་ཐུང་དེ་གཟིགས་དང་རྣམ་པ་ཚོ། ད་འདི་དང་འདི་ནང་བཞིན་གྱི་ཁོ་རང་གི་སོ་སོ་ལ་སྤུ་གུ་ག་ཚོད་ཡོད་མེད་དེ་ཁོ་རང་ཚོད་དཔག་བྱེད་ཐུབ་ཀྱི་ཡོད་མ་རེད། ཧ་གོ་གི་ཡོད་མ་རེད། གྲངས་ཀ་ཐོག་ནས་ལབ་ཐུབ་ཀྱི་ཡོད་མ་རེད། སོ་དེ་འདྲའི་དཀའ་ངལ་ཆེན་པོ་ཅིག་ད་ནོར་འཁྲུལ་ཤོར་བཞག་རྒྱུ་ནང་ནོར་འཁྲུལ་ཆེ་ས་ཆེ་ས་ཁོ་རང་རེད་ད། ནོར་འཁྲུལ་ཆུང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 ་ལ་མ་རེད་ད། གནས་ཚུལ་ང་ཚོ་རྒྱལ་ཁབ་དང་དགྲ་ནོར། ང་ཚོ་གི་རྩ་བའི་བླ་མ། ང་ཚོ་གི་སྙིང་གི་ད་ག་ལ་བར་བརྩི་ས་ཡོད་ན་མེད་ན་གོང་ས་མཆོག་ནོར། ཨ་ནི་དེ་ག་ནང་བཞིན་གྱི་ཁོ་རང་ད་ཁྲིམས་ལ་གཏུགས། འདི་གི་དུས་ཚོད་འདི་ཉེན་བརྡ་བཏང་ཡག་གི་འདིའི་དུས་ཚོད་འདི་ནོར། སྤུ་གུ་ག་ཚོད་ཡོད་མེད་འདི་ནོར། མཐའ་མ་དེ་ལ་སོ་སོ་མང་པོ་ཅིག་བསམ་བློ་བཏང་ཡོང་དུས། དོན་དག་གཉིས་ལ་ཚར་གི་འདུག་ཟ་ས་དེ། དོན་དག་གཉིས་ལ་ཚར་རེད་དེ་ག་རེ་རེད་ཟེར་ན། ཁོ་རང་ཨ་ནི་འདི་སྐབས་སུ་ང་སྐབས་15་པའི་གི་རྒྱུན་ལས་ཆགས་བསྡད་ཡོད་རེད། ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་གི་ནིའུ་ཡོག་དང་ནིའུ་ཇར་སི་ནང་ལ། དུས་ཚོད་མང་པོ་ཅིག་ཁོ་རང་མཉམ་དུ་ལ་བཏང་དགོས་ཆགས་སོང་། ཡིན་དང་ཡིན། བཀའ་ཤག་དང་སྒྲིག་འཛུགས་ངོས་ནས་གནད་ཡོད་མི་སྣ་སུ་འདྲ་ཅིག་ཐེ་བ་ར་བྱས་ནས་ང་རང་གི་བསམ་བློ་བཏང་ཕྱོགས་དེ་འདི་ག་རང་ཡིན། འོས་འཕེན་ཚར་གཞུག་ལ་ཚར་ཚར་བ་རེད། ཚར་ཚར་གཞུག་ཚར་ཚར་བ་རེད། ད་ད་ལྟ་འོས་མི་ས་གནས་མི་མང་གིས་ཡར་བསྐོས་བྱས་ང་ཚོ་བདམས་བཞག་དུས། སྤྱི་པའི་ཞབས་ཕྱི་ཞུ་ཡའི་ཆེད་དུ་ཡར་བདམས་བཞག་དུས། སྒྲིག་འཛུགས་ངོས་ནས་གནད་ཡོད་མི་སྣ་སུ་འདྲ་ཅིག་སླེབས་ནས་སོ་སོ་དགའ་མ་དགའ་གནས་ཚུལ་སྐད་ཆ་མ་རེད། ཡིན་དང་ཡིན་ཕེབས་བསུ་ཡིན་ནའི་འགྲོ། གྲ་སྒྲིག་ཡིན་ནའི་བྱེད། གུས་ཞབས་གུས་བརྩི་ཆ་ཚང་བྱས་ནས་བྱེད་བསྡད་པ་ཡིན། ཡིན་ནའི་འདི་གི་བྱེད་པའི་རིང་ག་ནང་ལོགས་ལ་ཐེངས་མ་གཅིག་མ་རེད་གཉིས་མ་རེད་འཛོམས་འཛོམས། ཐེངས་མ་དེ་འདྲ་གསུམ་བཞི་ནང་ལོགས་ལ། ཁོ་རང་འབོད་འབོད་གླུ་གླུ་བྱས་ནས་ཁོ་རང་ར་ཟིན་བསྡད་བསྡད་མཁན་དེ་འདྲ་ཅིག་མི་ཅིག་ཆགས་བསྡད་ཡོད་རེད། དེ་ངས་གཅིག་པོ་མཐོང་བཞག་རྒྱུ་མ་རེད། འདི་ནང་ལོགས་ལ་མི་མང་པོ་ཅིག་གིས་མཐོང་ཡོད་རེད། ཁོ་རང་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་གིས་མཐོང་ཡོད་རེད་ད། དོན་གཅོད་ཀྱི་སྐུ་ཚབ་ཅིག་གོང་ས་མཆོག་གི་སྐུ་ཚབ། བཀའ་ཤག་གི་སྐུ་ཚབ། ཨ་ནི་འཛོམས་འཛོམས་སྒང་ལ་འགྲོ། ཕྱི་པོ་ཕྱི་པོ་བར་དུ་ལ་མི་ལ་སེ་ལ་སྒོ་རྒྱབ་རྒྱབ་བར་དུ་ལ་བསྡད། བཏུང་ནས། ཨ་ནི་དེ་ལ་ཅིག་ང་ཚོས་གུས་བརྩི་དང་གུས་ཞབས་ཅིག་བྱེད་ཐུབ་ས་རེད་པས་བསམ་བློ་བཏང་ཡག་རེད་པ། ག་འདྲའི་འགྲོ་ཅིག་ང་ཚོས་ཡིད་ཆེས་སླེབས་ཐུབ་རེད། ད་མཐའ་མ་དེ་ལ་ངེད་ཀྱིས་རྩིས་རྒྱག་ཡོང་དུས་ཨེ་སྒང་ནས་མར་ནོར་བཞག་རྒྱུ་ཆ་ཚང་ཅིག་རྩིས་རྒྱག་ཡོང་དུས། ཡང་མིན་ན་ཁོ་རང་སྐྱག་རྫུན་མ་བིན་ཁྲམ་པ། ཁོ་རང་ pathetic liar། ཨིན་ཇི་སྐད་ཀྱི་འདི་ལབ་ཀྱི་རེད་པ། pathetic liar། མ་བིན་སྐྱག་རྫུན་ཁྲམ་པ་བཤད་ཐུབ་མཁན་མི་འདུག་ལ། དེ་འདྲའི་མི་གཅིག་རེད་ཤག་ཡང་མིན་ན་འདི་མིན་ན་ཁོ་རང་ alcoholic ཆགས་ཚར་ཤག alcoholic ཆགས་ཚར་ན་མི་དྲན་པ་བརྗེད་འགྲོ་གི་རེད། སོ་སོ་ནང་ལ་སྤུ་གུ་ག་ཚོད་ཡོད་མེད་ཧ་གོ་གི་མ་རེད། ཉེན་བརྡ་ག་དུས་བཏང་ཡོད་མེད་ཧ་གོ་གི་མ་རེད། ད་འདི་དང་འདི་ནང་བཞིན་གྱི་མང་པོ་ཅིག་ད་འདི་ཡང་ད་ལན་ཧོབ་ཏ་མེད་པ་ལ་དོན་གཅོད་བསྐུལ་ནས་ཅིག་ཆགས་བཞག་གི་འདི་འདྲ་ཅིག་མ་རེད་ད། དེ་ཚོ་ཚང་མ་ཅིག་དོན་གཅོད་མ་བསྐུལ་བའི་སྔོན་གྱི་གནས་ཚུལ་ནས་ཅིག་ཆགས་བཞག་གི་ཅིག་རེད་ད། སོ་དེ་འདྲའི་ཅིག་ང་ཚོ་གི་སྲིད་སྐྱོང་ལ་འོས་མི་སྒང་ལ་ཡར་སླེབས་པ་ར་བྱས་ན་ཨ་ནི་ག་པར་སླེབས་ས་རེད། ཆག་སྒོ་བསླངས་ཚར་རེད་ང་ཚོ་སྤྱི་ཚོགས། ཆག་སྒོ་བསླངས་ཚར་དེ་ལ། ད་ད་ལྟ་དར་ནག་ངོ་ལོག་ཚོགས་པ་གི་ད་ལྟ་འགོ་ཁྲིད་ཅིག་ཁོ་རང་ཚོ་གུ་རུབ་ཅིག་འདུག་ཨ། སྤྱི་ཚོགས་ད་ལྟ་དཀའ་ལས་བརྒྱབ་བཞག་རྒྱུ་དེ་ཆ་ཚང་ལོ་ཅིག་མེད་པ་བཟོས་བཞག་ཡོད་ད། དེ་གའི་གྲངས་དང་ཚོས་དངོས་གནས་ཀྱི་ཀ་རབ་བྱས་བཞག་ཡོད་ད། ཀ་རབ་ཤན་དངོས་གནས་ཆེན་པོ་དེ་ལ་བྱས་བཞག་ཡོད་རེད། ཨ་ནི་ཁ་ས་རོགས་དངུལ་དེ་འདྲའི་སྒྲིག་འཛུགས་ཁག་ནས་ང་ཚོ་གཞུང་ནས་ཕྱི་རྒྱལ་ཁབ་ནས་རོགས་དངུལ་རག་པ་རེད་བཞིན་སུ་གང་གཅིག་གིས་ཧ་གོ་གི་མ་རེད། ལེན་མཁན་ཁོ་རང་ཚོ་ཆགས་འགྲོ་གི་རེད། འདེད་མཁན་ཁོ་རང་ཚོ་ཆགས་འགྲོ་གི་རེད། མར་སྤྲད་མཁན་ཁོ་རང་ཚོ། ད་འདི་ནང་ལོགས་ལ་སྤྱི་འཐུས་ཁོངས་ནང་ལོགས་ལ་ག་ཚོད་འདུག་ད་ནང་ངོ་ལོག་ཚོགས་པ་ནང་ལ་རྒྱབ་སྐྱོར་བྱེད་བསྡད་མཁན། ཞེད་སྣང་ཚ་པོ་ཞེ་པོ་ཅིག་ལ་སླེབས་བསྡད་ཡོད་རེད། སོ་འདི་ཡིན་དུས་འོས་མི་ཡག་པོ་ཅིག་བདམས་དགོས་དེ་དཔེ་མི་སྲིད། ད་སོ་སོ་གི་འོས་མི་བདམས་མི་དེ་སུ་ཡིན་ཞུས་པར་བྱས་ན། ད་ད་གིན་འདི་སྔོན་ལ་ངས་སོ་སོ་བསམ་ཚུལ་ཞིག་བཞག་ཡིན། ཁ་སང་ཧབ་ཏ་གཉིས་གསུམ་ཅིག་སྔོན་ལ། ད་ལན་འདྲ་ཆགས་ཀ་ཅིག་ལ་ཅིག་ད་ང་ཚོ་དགེ་འདུན་པ་ཅིག་ཡོད་རེད། མི་སྐྱ་ཡོད་རེད། བུད་མེད་ཅིག་ཡོད་རེད། སོ་འདི་འཛམ་བུ་གླིང་རྒྱལ་ཁབ་ཡོད་བསྡད་རྒྱུ་དང་ཅིག་གི་ཨ་རི་དང་དེ་འདྲས་ཀྱི་དཔེ་ལྟ་ཅིག་བྱེད་རྒྱུ་དཔེ་མི་སྲིད་ཀྱི་མིག་ལྟོས་ལམ་སྟོན་འགྲོ་ཅིག་དཔེ་མི་སྲིད་ཡག་པོ་འདུག་ཟེར་ན་ནས། སོ་འདི་ཡིན་དུས་ད་སོ་སོ་ངོས་ནས་ད་ལྟའི་འོས་མི་སྒང་ལ་ཡར་བཞེངས་བཞག་མཁན་གྱི་ཉམས་མྱོང་དང་ཚང་མ་ལྟ་ཡོང་དུས། ཚང་མ་ལོ་ཉམས་མྱོང་དང་ཚང་མ་ལོ་གཅིག་ཏིས་ཏིས་མ་གཏོགས་ཚང་མ་ལོ་གཅིག་པ་འགྲོ། ད་འཐུས་ཤོར་དང་ནོར་འཁྲུལ་ཐོག་ལ་ལྟ་ཡོང་དུས། ད་སོ་སོ་ངོས་ནས་རྒྱ་རི་སྒྲོལ་མ་ལགས་ལ་འོས་མི་འཕེན་ཡས་མ་གཏོགས་སོ་སོ་ངོས་ནས་འོས་མི་བདམས་བཞག་རྒྱུ་དེ་རྒྱ་རི་སྒྲོལ་མ་ལགས་ཡིན་ཟེར་ནས་ཞུ་ཡས་ཡིན། ཡིན་དགོས་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་སྐུ་ངོ་གིས་ཕྱག་ལས་གནང་བསྡད་པའི་སྐབས་སུ། ཅིག་གི་རྒྱ་རི་སྒྲོལ་མ་ལགས་ཨི་མོ་ཤན་ཞེ་པོ་བྱས། ཨ་ནི་རྒྱལ་ཁབ་ལ་གོང་ས་མཆོག་ལ་དཔེ་མི་སྲིད་ཀྱི་བརྩི་མཐོང་ཡོད་བསྡད་མཁན་བྱས། ཨ་ནི་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་རྩ་བ་ཉིད་ནས་ཡོད་མ་རེད། ད་འདི་གཙོ་བོ་གཙོ་བོ་ཅིག་ངེད་ཀྱི་སེམས་ས་གཙོ་བོ་ཅིག་དེ་ག་རང་ལ་གལ་ཆེ་ཤོས་ཤིག་ང་ཚོ་འདི་ཆགས་བསྡད་ཀྱི་འདུག་སོ་འདི་ཡོང་དུས་དེ་འདྲའི་གི་འཇུ་ས་དེ་འདྲའི་རྩ་བ་ཉིད་ནས་མི་འདུག་ཨ་ནི་ད་ང་ཚོ་སྤྱི་ཚོགས་འདི་ཡར་རྒྱས་ཞེ་པོ་ཅིག་འགྲོ་ཡོད་ལབ་ཡོད་རེད། ཡར་རྒྱས་འགྲོ་བ་ནང་བཞིན་གྱི་འོས་མི་གཙོ་བོ་ད་ཡར་ཕ་གི་ནང་ལ་ཡར་བཞེངས་མཁན་འོས་མི་ཡར་རྒྱས་འགྲོ་བ་དེ་གསལ་པོ་གསལ་རྐྱང་ཅིག་དེ་མཐོང་གི་འདུག་དགེ་འདུན་པ་ཞིག་ཐད་ཤག་བུད་མེད་ཞིག་ཐད་ཤག་ཨ་ནི་ག་ལབ་རེད། མི་སྐྱ་ཐད་ཡོད་རེད། ད་བུད་མེད་ཐད་པ་དེ་ང་ཚོ་གཟི་བརྗིད་རེད། འོས་མི་བུད་མེད་ཡར་བཞེངས་མཁན་དེ་གཟི་བརྗིད་རེད། སོ་སོ་ཆ་བཞག་པར་བྱས་ན་ཅིག་གི་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་ཐོག་ནས་སྐྱེས་པ་ཕོ་དང་མོ་ཅིག་གི་རྒྱུ་ཡོད་དང་མེད། སྐད་ཆ་བཤད་ཐུབ་པ་དང་མ་ཐུབ་པ་དང་། ཅིག་གི་རིགས་ཀྱི་སྔོན་མ་དུས་ཚོད་ཅིག་ལ་ཡང་བོད་པའི་ནང་ལོགས་ལ་རིགས་ཀྱི་ན་ཚ་ཞེ་པོ་ཅིག་ཡོད། ཁོ་རིགས་མཐོ་རེད། ཁོ་སྤྲང་པོ་རེད། ཁོ་འདི་རེད། ཁོ་ག་ར་རེད། ཁོ་གཅིག་རེད། རྩ་བ་ཉིད་ནས་འདི་ལ་མོས་མཐུན་མེད། སོ་ད་འདི་འགྱུར་བ་རྩ་བ་ནས་ང་ཚོ་ཐེབས་འགྲོ་གི་ཡོད་པ་དེ་གཙང་མ་གཙང་རྐྱང་ཅིག་རེད། སོ་འདི་ག་ནང་བཞིན་གྱི་ད་དངོས་གནས་ཀྱི་ང་ཚོ་འགྱུར་བ་ཐེབས་ཀྱི་འདུག་ཐེབས་ཀྱི་མི་འདུག་དེ་མི་མང་ལ་རག་ལས་ཀྱི་རེད། སོ་དེ་ཡིན་དུས་ད་དམིགས་བསལ་གྱི་བུད་མེད་ཁག་གི་རྡ་རམ་ས་ལ་ཡོད་བཞིན་གྱི་བུད་མེད་ཚོགས་པ་དང་སྤྱི་འཐུས་ནང་ལ་ཡོད་བཞིན་གྱི་བུད་མེད་མང་པོ་ཅིག་གི་བཀའ་ཤག་ལ་འདི་སྔོན་ལ་རྣམ་པ་ཚོ་གཟིགས་ཡོད་ཀྱི་རེད། བུད་མེད་སྒེར་ལངས་དང་བུད་མེད་ནུས་སྟོབས་དང་ཅིག་དེ་འདྲས་ཅིག་ལ་མང་པོ་ཅིག་གི་ཚོགས་འདུ་ལ་དེ་འདྲས་ཅིག་ལ་འཐུས་ཤོར་བཏང་སོང་། ཅིག་བྱས་སོང་། ཅིག་བྱས་སོང་ལབ་ནས་ཁོ་རང་ཚོ་ཞེ་པོ་ཅིག་ཞེན་ཁོག་བྱས་ནས་ལབ་ཀྱི་འདུག་དཔེ་མི་སྲིད་ཡག་པོ་རེད། ད་ཡིན་ནའི་ད་ད་ལྟ་དེ་དུས་ཚོད་སླེབས་པ་རེད། ད་ད་ལྟ་དུས་ཚོད་དེ་ཏག་ཏག་ཞིག་སླེབས་པ་རེད། བུད་མེད་ནུས་སྟོབས་ལབ་ན་རེད། བུད་མེད་སྒེར་ལངས་ལབ་ན་རེད། བུད་མེད་ཚོགས་པ་ལབ་ན་རེད། ད་སུ་འདྲ་བྱས་ནས་བུད་མེད་ཅིག་ཡ་ག་ལ་སླེབས་ཡོང་གི་ཡོད་རེད། རྣམ་པ་ཚོ་གིས་100%ཅིག་རྒྱབ་སྐྱོར་བྱེད་ཀྱི་རེད་བསམ་གྱི་འདུག་རང་ཚོ་གིས་དེ་སྔོན་ལ་སྐད་ཆ་བཤད་པ་ནང་བཞིན་གྱི་ཡ་འོས་མི་སྒང་ལ་ཡ་བུད་མེད་ཅིག་ཡ་སླེབས་ཐུབ་པ་བྱེད་ཀྱི་རེད་བསམ་གྱི་འདུག་ད་མི་མང་སྒང་ལ། བོད་མི་ས་ཡ་དྲུག་གི་མི་མང་ལ་རག་ལས་བསྡད་པ་རེད། ང་ཚོ་ཡར་རྒྱས་དེ་དངོས་གནས་ཀྱི་ཁ་པར་ད་ཁ་པར་དང་སོ་སོ་སྦ་ཁུག་ཅིག་ཏིས་ཅིག་མཐུག་པོ་ཆགས་བྱས་འདི་གི་ཡར་རྒྱས་འགྲོ་ཡོད་ན། ཨ་ནི་ད་ནམ་རྒྱུན་དུ་རེད། ང་ཚོ་ཆོལ་ཁ་ཆོས་ལུགས་འཐེན་འཁྱེར་བྱས་བྱས་ཨ་ནི་བུ་དང་བུ་མོ་ལ་དབྱེ་བ་ཕྱེ་བྱས་དེ་འདྲ་བྱས་ནས་མར་འགྲོ་བསྡད་མཁན་ཅིག་རེད། སོ་དེ་ཡིན་དུས་ང་རང་གི་ད་རེས་ཨེག་ཏིར་རྒྱ་གར་གྱི་གཏམ་དཔེ་ཞིག་འདུག་བ། ཨེག་ཏིར་སེ་དོ་ནི་ཤཱན་ལབ་ནས། ཚོགས་གཙོ་ལ་དགོངས་དག་ཞུ་ཡས་ཡིན། རྒྱ་གར་སྐད་ཅིག་རྒྱག་དགོས་ཆགས་སོང་། ཅིག་གི་མདའ་གཅིག་གིས་མདེའུ་གཉིས་ཁ་ས་བྱིའུ་གཉིས་བསད་རེད་ལབ་ཡ་འདྲ་བོ་ཅིག་ད་འདི་ད་ལན་བུད་མེད་ཅིག་ཐད་ཐུབ་པ་རེད་ཅེ། ཨ་རིའི་ནང་ལོགས་ལ་ཧི་ལ་རི་ཀི་ལིན་ཊོན་སླེབས་ཐུབ་ཡ་ལ་ཐབས་ཤེས་དང་དཀའ་ལས་མང་པོ་ཞེ་པོ་ཅིག་བརྒྱབ་པ་རེད། ཡིན་ནའི་སླེབས་ཐུབ་ཡོད་མ་རེད། སྟོབས་ཆེན་རྒྱལ་ཁབ་དེ་འདྲའི་ནང་ལོགས་ལ་ཅིག་གི་ཡར་རྒྱས་དང་དམངས་གཙོ་གི་ཁ་ས་ཡར་རྒྱས་ཤུགས་ཆེན་པོ་ཞེ་པོ་ཅིག་དང་། ཨ་ནི་སྟོབས་ཆེན་རྒྱལ་ཁབ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡར་རྒྱས་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་བུད་མེད་ཅིག་གི་པི་རེ་སི་ཌེན་ཊི་སྒང་ལ་ད་ལྟ་བར་དུ་སླེབས་ཐུབ་ཡོད་མ་རེད། དཀའ་ལས་ཞེ་པོ་ཅིག་བརྒྱབ། ད་ལོ་ཅིག་སླེབས་ཐུབ་ཡ་གི་ཁོང་ཚོ་རེ་བ་ཆེན་པོ་ཞེ་པོ་ཅིག་བྱས་བྱས་འདི་རེ་བ་དེ་མེད་པ་ཆགས་རེད། གཙོ་བོ་དེ་ག་ཅིག་ཆགས་རེད་ཟེར་ན། ད་འདི་ཁོ་རང་ཚོ་རིགས་ཀྱི་འཐེན་འཁྱེར་དང་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་བོད་པའི་ནང་ལོགས་ལ་ད་ང་ཚོ་ཡར་རྒྱས་ཞེ་པོ་ཅིག་འགྲོ་ཡ་ཚང་མ་གི་ཁ་ནས་འདི་ག་རང་ཐོན་བསྡད་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ཡར་རྒྱས་ཞེ་པོ་ཅིག་འགྲོ་རེད། ཆབ་སྲིད་ཀྱི་ཡར་རྒྱས་ཞེ་པོ་ཅིག་འགྲོ་རེད། ངས་དངོས་གནས་ཀྱི་ད་ད་རེས་དངོས་གནས་ཀྱི་སྤྱི་ཚོགས་ཡར་རྒྱས་དེ་ཁ་པར་དང་ལག་པའི་གི་ཁ་པར་བྱས་སྦ་ཁུག་གི་པེ་ཤག་དེ་ཡར་རྒྱས་འགྲོ་འདུག་དངོས་གནས་ཀྱི་ཀླད་པ་དེ་ཡར་རྒྱས་འགྲོ་འདུག་འདི་ལྟ་ཡ་གི་ད་དུས་ཚོད་ཏག་ཏག་ཞེ་པོ་ཅིག་རག་རེད། ད་གལ་སྲིད་བུད་མེད་ཅིག་ད་ལོ་ཡར་སླེབས་ཐུབ་པ་ར་ཅིག་ཡིན་ན། ཨ་ནི་འཛམ་བུ་གླིང་ནང་ལོགས་ནས་ཨེ་ཊེན་ཤན་ཆེན་པོ་ཞེ་པོ་ཅིག་སླེབས་ཡོང་གི་རེད། ཨ་ནི་བོད་པའི་གི་དམངས་གཙོ་གི་དེ་འདྲའི་འོས་འདེམས་བྱེད་བཞག་རྒྱུ་ནང་ལོགས་ནས་ཨ་ནི་བུད་མེད་ཅིག་ཡ་ག་ལབ་དགོས་རེད། སྲིད་སྐྱོང་ནང་ལ་ཡ་ཐད་བཞག་ཟེར་ན་ནི་ད་ཡ་མཚན་ཞེ་པོ་ཅིག་ཆགས་ནས། ཨ་ནི་100%ལུང་པ་ཡོད་བཞག་རྒྱུ་རྒྱལ་ཁབ་མང་པོ་ཅིག་ལ་དེ་འདྲས་བྱུང་ཡོད་མ་རེད། དེ་འདྲས་ང་ཚོ་ཅིག་ལ་བྱུང་ཡོང་གི་རེད། འདི་ཕྱོགས་གཉིས་ཆར་ཐོག་ནས་ང་ཚོ་གི་ཡག་པོ་འདྲ་ཅིག་མཐོང་གི་འདུག་སོ་སོའི་ངོས་ནས་རྒྱ་རི་སྒྲོལ་མ་ལགས་ལ་འོས་ཡིན། ཨ་ནི་བླུག་དགོས་རྒྱུ་མཚན་དེ་འདི་ཡིན། ཨ་ནི་དགོངས་སེལ་ཞུ་ཡ་ཡིན། ད་རིང་པོ་ཞེ་པོ་ཅིག་ཆགས་སོང་།